ནི་རང་བྱུང་གི་སྣང་ཚུལ་དང་རང་དགར་གྱི་སྣང་ཚུལ་མིན་ཟེར་ནས་གི་གསལ་བོ་བཤད་བཤད་ཡོད། ད་དེ་གཟིགས་ས་གི་ཁ་ཅིག་བར་དུ་ཚང་མ་སྐད་བརྡ་རིག་པ་མ་མང་དུ་གྲགས་པ་དེ་མོ་ཏག་ཏག་ནི། དེ་ག་ཡིན་གྱི་ན། ལྟ་བ་དེ་ད་ང་ཚོའི་ལྟ་བ་ཆི་ཟེར་ན་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཡིན་པ། མ་ཟད་ཡིན་གྱི་ན་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཐུན་མོང་མ་ཡིན་པ་ཞིག་ཡིན་པ། ད་སྤྱི་ཚོགས་ཀྱི་སྣང་ཚུལ་ཡིན་པར་མ་ཟད་ད་རུང་སྤྱི་ཚོགས་ཀྱི་སྣང་ཚུལ་ཐུན་མོང་མ་ཡིན་པ་ཡིན་པ་ཟེར། ད་དེ་བཤད་གི་ཡོད་ནོ། ད་འདི་ཡིན་གྱི་ན་ཐུན་མོང་མ་ཡིན་པའི་འདི་འཇོག་དགོས་འདུག་རྒྱུ་མཚན་ཆི་ཟེར་ན་ཅི། སློབ་གྲོགས་ལྟེ་བའི་ཤེས་ཆེ། ད་སྤྱི་ཚོགས་ཀྱི་སྣང་ཚུལ་འདི་ལ་ཡིན་གྱི་ན་སྟེང་གི་བཀོད་པ་ཟིག་ར། དེ་ནས་ཐོན་སྐྱེད་ནུས་ཤུགས་ཟིག་དགོས་ཀ་རེད། དེས་ན་ད་སུའུ་ལེན་གྱི་སྐད་བརྡ་རིག་པ་མ་མ་ཨར་ཟེར་ནས་ཟིག་མ་ཨར་གི་ཆི་ཟེར་ན། སྐད་ཆ་ནི་ཡིན་གྱི་ན་སྤྱི་ཚོགས་ཀྱི་སྣང་ཚུལ་ཡིན་མ་ཟད་ཆི་ན་སྟེང་གི་བཀོད་པ་བཅས་ལ་བཞག་ཡོད་གི། དེས་ན་ཡིན་གྱི་ན་ད་སི་ཏཱ་ལིན་ལ་སོགས་པ་སྐད་བརྡ་རིག་པ་མ་དེ་ཚང་མ་གི་དེ་དགག་པ་བཏང་ནས། ད་སྐད་ཆ་ཟེར་གོ་ནོ་འདི་ཡིན་གྱི་ན་ཁ་སྟེང་གི་བཀོད་པ་གི་བྱེ་བྲག་མ་རེད་ཟེར། ཐོན་སྐྱེད་ནུས་ཤུགས་ར་མ་རེད་ཟེར། ཡིན་ན་ཡང་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཟེར། ད་སྤྱི་ཚོགས་ཀྱི་སྣང་ཚུལ་ཁྱད་པར་བ་ཐུན་མོང་མ་ཡིན་པ་འདི་བརྗེ་རེས་ཐད་ད་བཤད་གི་ཡོད་ནོ་དེར། འདི་ཆི་ས་བཅད་གཉིས་པ་ནང་གི་ཡིན་གྱི་ན་ཁི་ག་འདིར་འདི་སློབ་ཐུན་སྔོན་མོ་ནང་མ་བཤད། དེས་ན་ཡིན་གྱི་ན་ས་བཅད་གསུམ་པ་འདི་ཆི་སློབ་ཐུན་འདི་སྔོན་མོ་ནང་འདི་བཤད་ལས་འགོ་བརྩམས་ནས་ད་ཡིན་གྱི་ན་དང་པོ་མོ་འདི་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་གསུངས་ནོ་འདི་ཆི་ར་ཟེར། ད་ས་བཅད་གསུམ་པ་འདི། ད་ས་བཅད་གསུམ་པ་འདི་གོང་ནས་ཀྱི་བཤད་ཟིན་པ་ལྟར་ཡིན་གྱི་ན། ད་སྐད་ཆ་དང་བསམ་གཞིག་གཉིས་ཀྱི་འབྲེལ་བ་ལས་འཕྲོས་ཏེ། ད་ཨ་ཅེ་སྐད་ཆ་ཟེར་གོ་ནོ་ར་བསམ་གཞིག་ཟེར་གོ་ནོ་འདི་གཉིས་ཀྱི་བར་ན་འབྲེལ་བ་ཆི་མོ་ཟིག་གྲུབ་ནས་ན་ཁི་གཉིས་ཀྱི་ཁྱད་པར་ཆི་ཟིག་ཡོད་ནས་ན་ད་དེ་བཤད་ཀྱི་ཟེར་གོ་ནོ་རེད། ས་བཅད་གསུམ་པ་འདིའི་ནང་ནས། ད་འདིའི་ནང་ནས་ཡིན་གྱི་ན་ཐོག་མར་ཡིན་གྱི་ན་ཅི་དཔེ་ཆ་གི་སློབ་ཁྲིད་ཀྱི་བཀོད་སྒྲིག་ལྟར་ཡིན་གྱི་ན་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདིར། དེ་ཡིན་ན་ཅི་འདི་ཆུ་ད་ཅི་དཔེ་ཆ་ཐོག་ན་འདི་ཆུ་ཕྱོགས་བཞི་བོའི་སྒོ་ནས་ས་བཅད་གསུམ་པ་འདི་བཤད་གི་ཡོད། དེའི་ནང་ནས་ཅི་འདི་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར། ད་འདིའི་ནང་ནས་ནི་བརྡ་རྟགས་ཀྱི་མ་ལག་ཟེར་གོ་ནོ་འདི་ཅི་སློབ་གྲོགས་ཚང་མ་གི་མཉམ་པར་འཇོག་དགོས་ནོ་གི་བརྡ་ཆད་ཅིག་རེད། བརྡ་རྟགས་ཀྱི་མ་ལག་ད་སྐད་ཆ་ཟེར་གོ་ནོ་འདི་ནི་བརྡ་རྟགས་ཀྱི་མ་ལག་ཟིག་ཡིན། ད་འདིའི་ནང་ནས་ཅི་ཁ་སང་ཅི་བཤད་ནོ་འདི་བརྡ་རྟགས་ཞེས་པ་འདི་ཆི་མོ་ཟིག་གི་དོན་ཡིན་ནི་ན། ཅི་མཚན་ཉིད་ཟིག་བཞག་དང་ར། ད་འདྲ་བྱ་དངོས་ཤིག་གིས་བྱ་དངོས་གཞན་ཞིག་གི་ཚབ་བྱེད་ཅིང་། ཚབ་བྱེད་པའི་བྱ་དངོས་དེ་ལ་བརྡ་རྟགས་ཞེས་ཟེར་ཟིག་ད་བརྡ་རྟགས་ཟེར་གོ་ནོ། ད་བརྡ་རྟགས་ཟེར་གོ་ནོ་འདི་རྒྱ་སྐད་ཀྱི་符号ཟེར་གོ་ནོ་དེ་བོད་སྐད་ལ་བསྒྱུར་ནི་ར། ཅི་ཁ་སང་བཤད་དང་། ད་འདིའི་ནང་ནས་བལྟས་སོང་ན་སྐད་ཆ་ནི་ཡང་བརྡ་རྟགས་ཟིག་རེད། བརྡ་རྟགས་ཡིན་པ་མ་ཟད་ཆི་ཟེར་ན་བརྡ་རྟགས་མ་ལག་ཅན་རེད། དེ་གི་ད་ངས་མ་ནང་ད་མ་ལག་ཟེར་གོ་ནོ་འདི་ཞེ་གི་ཅི་མཉམ་པར་འཇོག་དགོས། ད་མ་ལག་ཟེར་གོ་ནོ་འདི་ཁོའི་མ་ནང་ན་འདི་སྐད་ཆ་ལ་ཡིན་ན་ད་ཚིག་རྒྱུ་དང་ད་མིང་ཚིག་ད་མིང་ཟེར་གོ་ནོ་འདི་དེ་གི་ཚིག་དུམ་ཟེར་གོ་ནོ་ཚིག་གྲུབ་ཟེར་གོ་ནོ་ཅིའི་རིམ་པ་སྣ་ཚོགས། འདྲ་མིན་སྣ་ཚོགས་ཡོད་ཟིག་ད་འདི་སྐད་ཆ་ཡིན་ན་ཟིག་ད་སྐད་ཆ་ཡིན་ན་ཚིག་རྒྱུ་ཟིག་དེ་ནས་མིང་ཟིག་དེ་ནས་ཚིག་དུམ་ཟིག་དེ་ནས་ཡིན་ན་ཚིག་གྲུབ་ཟིག་ད་ཁ་རིམ་པ་བཞིན་དུ་ཁ་ཡར་འཇུག་ནོ་འདིར། ད་འདིའི་ནང་ན་བཤད་གོ་ནོ་གི་ཚིག་རྒྱུ་ཟེར་གོ་ནོ་འདི་ཨ་ཆེ་ཡིན་གྱི་ན་མིང་གཞི་ཞེས་པ་དང་ཕལ་ཆེར་གཅིག་འདྲ་རེད། མིང་གཞི་ཟེར་གོ་ནོ་བརྡ་སྤྲོད་30པ་རྟགས་ཀྱི་འཇུག་པ་བཤད་དེ་ཡིན་གྱི་ན་མིང་གཞི་ཟེར། ད་མིང་མཐའ་ཟེར་མིང་གཞི་ཟེར་བཤད་གོ་ནོ་འདི། མིང་གི་ཆ་ཤས་གཙོ་བོ་ཟེར། མིང་གི་ཆ་ཤས་ཕལ་བ་ཟེར་གོ། ད་འདི་ར་བཤད་གོ་ནོ་ཡིན་གྱི་ན་ཚིག་རྒྱུ་ཟེར་གོ་ནོ་འདི་ད་ཡིན་གྱི་ན་མིང་གཞི་ནང་ན་ཡིན་གྱི་ན་མིང་གཞི་དང་། མིང་གཞི་ཟེར་གོ་ནོ་ར་མིང་གི་ཆ་ཤས་ཟེར་གོ་ནོ། ད་འདི་མོ་ཟིག་ག་གོ་བ་བླངས་ན་ད་འགྲིག་ནི་དེ་མོ་ཟིག་རེད། ཚིག་རྒྱུ་ཟེར་གོ་ནོ་འདི། ད་འདི་རྒྱ་ཡིག་གི་ཡིན་གྱི་ན་语素ཟེར་གོ་ནོ་འདི་ཨ་ཆུ་ཐད་སྒྱུར་གཏོང་དུ་རེད། ཚིག་རྒྱུ་ཟེར། དེས་ན་ད་མིང་ཞེས་པ་འདི་ཨ་ཆུ་ད་ཨ་ཆུ་དཔེ་ཆ་ནང་ན་བཤད་གོ་ནོ་གི་མིང་བརྡ་སྤྲོད་གི་ནང་ན་བཤད་གོ་ན་མིང་གི་མཚན་ཉིད་ཡོད་དེ། ད་དོན་གྱི་ངོ་བོ་ཙམ་སྟོན་པ་མིང་ཡིན་ཟེར་ནས་མཚན་ཉིད་ཐད་བཞག་ནོ་མིང་དེ་དང་ད་ཕལ་ཆེར་གཅིག་རེད། ད་དེས་ན་ད་འདི་གི་ཚིག་དུམ་ཟེར་གོ་ནོ་འདི་ཡིན་གྱི་ན། ད་མིང་དང་ཚིག་གཉིས་ཀྱི་བར་ན་ཡོད་པ་གི་སྡེ་ཚན་ཟིག་རེད། ད་ཚིག་དུམ་ཟེར་ནས་རྒྱ་ཡིག་གི་ཡིན་གྱི་ན་短语ཟེར་གོ་ནོ་ད་ཚུར་བསྒྱུར་བཏང་ནི་རེད། ད་མིང་གི་ཡ་ནང་ད་རུང་ཡང་ཚིག་དུམ་ཟིག་ཡོད་གི། ཚིག་དུམ་གི་ཡ་ནང་སོང་ན་ད་ཚིག་ཟེར་ནི་ཚིག་གྲུབ་ཟིག་ད་འདི། ད་ཚིག་དུམ་ཟེར་གོ་ནོ་འདི་རྒྱ་ཡིག་གི་短语ཟིག་ཚུར་ཐད་སྒྱུར་ནོ་རེད། གཞུང་གི་ཡིན་གྱི་ན་ཚིག་དུམ་ཟེར་གོ་ནོ་འདི་ཨ་ཆེ་ཡིན་གྱི་ན་ཐ་སྙད་ཟེར། ཐ་སྙད་ཞེས་པ་ནང་དོན་འདྲ་ཨེ་ཡིན་ན། ཡང་ན་མིང་གི་ཚོགས་པ་ཞེས་ནང་དོན་ཨེ་ཡིན་ན། ད་འདི་ཡིན་གྱི་ན་འདི་གི་ཚིག་དུམ་ཞེས་པ་འདི་ཡང་ན་ཨ་ཅེ་བོད་ཀྱི་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན་བཤད་གོ་ནོ་གི་ཚིག་ཞེས་པ་དང་འདི་ནས་བསྟན་པའི་ཚིག་དུམ་ཞེས་པ་ནི་དོན་གཅིག་མིང་གི་རྣམ་གྲངས་ཨེ་ཡིན་ན། ད་འདི་ཡིན་གྱི་ན་ཨ་ཅེ་ད་ཚིག་དུམ་ཟེར་གོ་ནོ་འདི་དཔེར་ན་ཡིན་གྱི་ན་ཨ་ཅེ་ད་ལྕགས་ཀྱི་རྟ་ལྟ་བུ་ཡིན་གྱི་ན་ད་ཚིག་དུམ་རེད་ཡིན་གྱི་རེད། ད་མིང་མ་རེད་ཅན་པོ་རེད་ད། མིང་གི་ཡ་ནང་ང་ཅིག་བསྡད་ཡི་འདུག་གི། མིང་ཡིན་ན་ད་ཉི་མ་དང་ཟླ་བ་ལ་སོགས་པ་མིང་རེད། ད་ ད་ཉི་མའི་ཟླ་བ་ཟེར་བཏང་ན་ད་མིང་གི་རིམ་པ་ལས་ཡར་ར་ཅིག་ཙིག་ཟིག་བརྒལ་སོང་ཟིག་ད་ཚིག་ལ་ཅིག་མ་ཐོན་ཟིག་དེ་ད་ཚིག་དུམ་ཟིག་ཟེར་ནས་ད་བར་མཚམས་ཐིག་འཇོག་ད་ཡིན་ན་ཡང་འུ་ཅག་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན་ཉི་མའི་ཟླ་བ་ལྟ་བུ་མཚོན་རྒྱུ་ན་ཚིག་ཟིག་ཡོད་ནི་རེད། ད་དོན་གྱི་ཁྱད་པར་སྟོན་པ་ཚིག་ཟིག་དེ་བྱུང་། དེ་ནི་དེ་ཀུན་གྱི་ན་འུ་ཅག་དེང་རབས་སྐད་བརྡ་རིག་པ་འདིའི་ནང་ན་བཤད་གོ་ནོ་བརྡ་ཆད་དང་། འུ་ཅག་སུམ་ཅུ་པ་རྟགས་ཅན་འཇུག་པ་ནང་ན་བཤད་གོ་ནོ་བརྡ་ཆད་བར་ན་ཙིག་ཟིག་དེ་འདྲ་ས་མི་འདྲ་ས་མང་ཡོད་གི་སྙམ་པར་འཇོག་ད་འུ་ཅག་ཚིག་དུམ་ཟེར་གོ་ནོ་འདི་ཏག་ཏག་དེང་རབས་སྐད་བརྡ་རིག་པ་གི་ནང་ན་བཤད་གོ་ནོ་བརྡ་ཆད་དུ་གོ་བ་བླངས་ཁས་ལེན་ནས་བླངས་འཇུག་དགོས་གི། ཚིག་གྲུབ་ཟེར་གོ་ནོ་འདི་ཕལ་ཆེར་ཚིག་ཞེས་པ་ནང་དོན་དུ་རེད། ད་རྒྱ་ཡིག་གི་ཡིན་ན་句子་ཟེར་གོ་ནོ། སེན་ཐེན་སི་ཟེར་གོ་ནོ་དེ་句子་ཟེར་གྱི་རེད་པ། དེ་ནི་བོད་སྐད་ཀྱི་ཚིག་གྲུབ་ཟེར་གྱི་རེད་ནོ་འདི་རེད། ད་འདི་སྒྱུར་སྲོལ་ཐོག་ན་ཆེས་འདི་ཁ་ཤིན། དེས་ན་ད་སྐད་ཆ་ཞིག་ལ་མཚོན་ན་ད་ཁོ་འདི་མོ་གི་ཡིན་ན་རིམ་པ། ཚིག་རྒྱུ། ཚིག་རྒྱུ་གི་གོང་ན་མིང་། མིང་གི་གོང་ན་ཚིག་དུམ། ཚིག་དུམ་གོང་ན་ཚིག་གྲུབ། ད་དེ་ར། ད་འུ་ཅག་སྲོལ་རྒྱུན་བརྡ་སྤྲོད་ན་ཡི་གེ་དུ་མ་འདུས་པ་ལས་མིང་གྲུབ། མིང་དུ་མ་འདུས་པ་ལས་ཚིག་གྲུབ། ཚིག་དུ་མ་འདུས་པ་ལས་བརྗོད་པ་གྲུབ་དུ་ཟེར་གོ་ཀ། ད་འདི་ངག་བརྗོད་པ་ཚང་ད་ཁུ་གི་རིམ་པ་རིམ་པ་ནི། ད་བོད་ཀྱི་སྲོལ་རྒྱུན་བརྡ་སྤྲོད་ཀྱི་བཤད་སྲོལ་ར་འདི་ནི་དེང་རབས་སྐད་བརྡ་རིག་པ་གི་རིམ་པ་ཟིག་བཤད་གོ་ནོ་འདི་ཆ་ནས་བཤད་ལས་སོང་ན་ད་གཉིས་ཀོ་རེ་ཤིན་ཏུ་འདྲ་གི། ད་གང་ལྟར་ཀྱང་འདི་ཚང་མ་མ་འོངས་ཨ་ཅེ་གཞུག་ནས་བཤད་རྒྱུར་མུ་མཐུད་དུ། ད་འདི་ར་བཤད་གོ་ནོ་ཆི་ཟིག་རེད་ཟེར་ན། སྐད་རིགས་ཤིག་ལ་མཚོན་ན་ཁོ་འདི་མོ་གི་ཡིན་ན་རྒྱུ་ཆ་མང་ཟིག་གི་གྲུབ་ཡོད་གི་ཅ་མོ། ཚིག་རྒྱུ་ཟེར་ན་མིང་། ཚིག་དུམ། ཚིག་གྲུབ་ཟེར། ད་འདི་མོ་གི་རིམ་པ་ཡིན་ན་འདྲ་མིན་སྣ་ཚོགས་ཀྱི་ཡིན་ན་གྲུབ་ནི་གི་འདི་མོ་གི་ཕུང་བོ་ཟིག་རེད། ཕུང་བོ་ཟིག་རེད། གཟུགས་རེད། དུ་མ་སྤངས་པ་གཟུགས་ད་དུ་མ་ཟེར། དངོས་པོ་དུ་མ་ཟེར། ད་སྐད་ཆ་ལ་ཡིན་ན་འདི་མོ་གི་ཆ་ཤས་ཅན་གྱི་ཚིག་རྒྱུ་མིང་ཚིག་འདི་མོ་གི་ཡིན་ན། ད་རྒྱུ་ཆ་དུ་མ་གྲུབ་པའི་སྣ་ཚོགས་ཤིག་རེད། ད་གི་བཤད་རྒྱུ་འདི་མ་ལག་ཟིག་འདིའི་སྟེང་འབད་རྒྱུ་ཟིག་ནི་རེད་ཀ། བརྡ་རྟགས་ཀྱི་མ་ལག་ཟིག་ནང་འདི་བརྡ་རྟགས་ཙམ་མིན། བརྡ་རྟགས་ཀྱི་མ་ལག་ཟིག་མ་ལག་ཟིག་འདི་འགྲེལ་བཤད་བཞག་ཟིག་ནི་རེད། སྣ་ཚོགས་ཟིག་ཡོད་ལ་ཟིག་ད་རིམ་པ་སོ་སོར་ཡང་ཟིག་ད་རིམ་པ་སོ་སོ་ཟིག་ནང་འདི་ཡིན་གྱི་ན་ཚིག་རྒྱུ་ལ་ཡིན་ན་ཡང་ཁ་ནང་གསེས་ཀྱི་ཡིན་ན་ཡང་མང་ང་ཟིག་ཡོད་ནི་རེད། ཚིག་རྒྱུ་འདི། ད་དཔེ་འཇོག་ཟིག་ན་མིང་གཞི་དང་མིང་གི་ཆ་ཤས། ཚིག་རྒྱུ་ལ་ཡིན་ན་ད་མིང་གཞི་དང་མིང་གི་ཆ་ཤས། ད་མིང་མགོ། ད་མིང་བར། ད་མིང་མཐའ། ད་འདི་ཤེས་ཀྱི་ན་རིམ་པ་བཞིན་དུ་ཡིན་ན་ཆོག་ནི་དེ་མོ་ཟིག་རེད། མིང་ལ་ཡིན་ན་ཡང་ཨ་ཅེ་སྲོལ་རྒྱུན་བརྡ་སྤྲོད་ལྟར་དུ་བཤད་ཀྱི་ན་འདོད་རྒྱལ་གྱི་མིང་། རྗེས་གྲུབ་ཀྱི་མིང་ལྟ་བུ་ར། འོ་ཡ། ད་ཨ་ཅེ་སྐད་བརྡ་རིག་པ་ལྟ་བུ་ནང་ན་ད་མ་འོངས་ཡོང་འགྱུར་ནང་ན་ཁ་ཡོད་ནི་རེད། མིང་ལ་ཡིན་ན་ཡང་ནང་ན་རྣམ་པ་སྣ་ཚོགས་ཡིན་རྒྱུ་ནི། ཨ་ཅེ་ཉི། དེ་བཞིན་དུ་ཚིག་དུམ་ལ་ཡིན་ན་ཡང་ནང་གསེས་ཀྱི་མང་ང་ཡོད་ནི། ཚིག་གྲུབ་ལ་ཡང་སྨོས་མ་དགོས་པ་རེད། དབྱེ་ཚུལ་མ་འདྲ་བའི་དབང་གིས། དབྱེ་སྒོ་མ་འདྲ་བའི་དབང་གིས་ཚིག་གྲུབ་ལ་ཡང་རིགས་དུ་མ་ཡིན་ན་ཆོག་ནི་རེད། དུ་མ་འོང་། དེ་ནི་དེ་གི་ད་ཡིན་གྱི་ན་རིམ་པ་སོ་སོ་ཡང་སྡེ་ཚན་མི་འདྲ་བ་མང་བོ་འདུས་ཡོད་ཟེར་ད། གཅིག་གི་ནང་གཅིག་འདུས། གཅིག་གི་ནང་གཅིག་འདུས། ད་དེ་ཁན་གྱི་ན་ཁ་དུ་མ་གི་གྲུབ་པའི་དེ་མོ་ཚོགས་པ་ཞིག་རེད་ཟེར་གྱི་རེད། སྐད་བརྡ་རིག་འདི་སྐད་ཆ་ཞེས་པ་འདི་འདུས་ཡོད་ཟེར། དེས་ན་ད་སྡེ་ཚན་མི་འདྲ་བ་མང་བོ་འདུས་ཡོད་ལ། ད་སྡེ་ཚན་རེར་སྐད་སྒྲའི་རྣམ་པ་ཡོད་ལ་ཚིག་དོན་གྱི་ནང་དོན་ཡང་ཡོད་དུ་གསུངས། ད་འདི་ཞིག་ཡང་གོ་དཀའ་ནས་སྡེ་ཚན་རེ་ཟེར། ད་མིང་ལྟ་བུ་ལ་མཚོན་གྱི་ན་ཁི་ག་ཡིན་གྱི་ན་སྐད་གདངས་ཀྱི་ཁྱད་ཆོས་ཡང་ཡོད་གི། ད་ཉི་མ་ལྟ་བུ་མཚོན་གྱི་ན་བོད་ཀྱི་སྐད་ལྟ་བུ་ལ་མཚོན་གྱི་ན། ད་རང་རེ་ཨ་མདོ་ཡི་སྐད་ལྟ་བུ་མཚོན་གྱི་ན། ཉི་མ་ལྟ་བུ་མཚོན་གྱི་ན་ཁི་ག་ད་མིང་ཞིག་ཡིན་པ་ལ། སྒྲ་གི་རྣམ་པ་ཡིན་གྱི་ན་ཡང་ཉི་མ་ཟེར། ད་གསལ་བྱེད་ཀྱི་ཡི་གེ་ཉ། དབྱངས་ཀྱི་ཡི་གེ་ད་ང་ཅག་ཨ་མདོ་བ་ཨ་ཁུ་གི་ཨུ་ཟེར་ལོག་གོ་ཀ། ད་ཉི་ཟེར། ད་ཉི་མ་ཞེས་པ་འདི་ཉ་དང་ཨུ་གཉིས་ཀྱིས་གྲུབ་པ། དེ་མ་ཞེས་པ་འདི་གསལ་བྱེད་ཀྱི་ཡི་གེ་མ་དང་དབྱངས་ཀྱི་ཡི་གེ་ཨ་གིས་གྲུབ་པ། ད་དེ་ཡིན་གྱི་ན་ཁི་གི་ཉི་མ་ཞེས་མིང་འདི་གི་སྒྲ་གི་རྣམ་པ་རེད། ད་སྒྲ་གི་རྣམ་པ་གི་དོ་འུ་ཆོ་མ་ཉི་ཟེར་གི་མེད་གི། འུ་ཆོས་ཉི་མ་ཟེར་གི། ད་ཁི་ག་མ་ཉི་ཟེར་གི་མེད། ཉི་མ་ཟེར་གི། དེ་གི་ཡིན་གྱི་ན་མིང་གཞི་ང་ཚོ་ན་མིང་གི་ཆ་ཤས་ལྟ་ག་ན་ཡོད་ནི། ད་ཁི་ཞིག་གི་ནོ་སྒྲ་གི་རྣམ་པ་ཡིན་གྱི་ན་རྣམ་པ་སྣ་ཚོགས་ཀྱི་ཞིབ་འཇུག་ན་ཆོག་ནི་དེ་ལྟ་བུ་རེད། ཡོད་ལ། སྒྲའི་རྣམ་པ་ཡོད་ལ། ཚིག་དོན་གྱི་ནང་དོན་ཡང་ཡོད་ཟེར། ད་ཉི་མ་ཞེས་པ་འདི་ཚིག་དོན་གྱི་ཆ་ལས་བཤད་ན་ཆི་མོ་ཟིག་ཉི་མ་ཟེར་གོ། ཚ་ཞིང་སྲེག་པ་ཞིག་ལྟ་བུ་ལ་ཟེར་དགོས་ཀ། ཉི་མ་ཞེས་པ་འདི་གཡུ་གོ་སྐོར་ཅན་ཡིན་པར་མ་ཟད་ད་རུང་ཚ་ཞིང་སྲེག་པ་དེ་མོ་ཟིག་ཨ་ཆི་ཉི་མ་ཟེར་དགོས་ཀ། ཨ་ལེ། ཚ་ཞིང་སྲེག་པ་མེའི་མཚན་ཉིད་ར། ཚ་ཞིང་སྲེག་པ་གི་དོན་དེ་ལ་ཡིན་ན་མེ་ཟེར་དགོས་ནོ་མ་གཏོགས་ཉི་མ་ཟེར་གི་མེད་གི། ན་ཉི་མ་ཞེས་པ་འདི་ཁྱེད་ཀྱིས་ད་ཐ་སྙད། ད་ཨོ་གོ་སྐོར་ཡིན་པ་མ་ཟད་ཚ་ཞིང་སྲེག་པ་ཡིན་ན་ལྕགས་གོང་མེ་འབར་བ་ཆོས་ཅན་ཟེར། ད་ཨོ་གི་ཚད་མ་ནང་ན་ར་ལྕགས་གི་ལོག་ལོག་ཟིག་ཞིག་འདི་མོ་ཉི་མ་ཡིན་ན་མ་ཅིག་བཏང་ནས་ད་ཨོ་གི་ཞིག་ཉེ་འབར་གི་ཞིག་ཚ་ཞིང་སྲེག་པ་གི་རང་བཞིན་ཅན་ཅིག་བཏང་ན་དེ་ལ་ཁྱོད་ཀྱིས་ཉི་མ་ཟེར་གི་ཡོད་ཀ་མེད་གི། ཟེར་གི་མེད་ཀ། ཨོ་ད་ན་ད་ཉི་མ་ཞེས་སྒྲ་འདི་གི་འདི་ན་ཉི་མ་ཞེས་པ་འདི་གི་དོན་འདི་ཁི་ག་ནན་ཁི་ཉི་མ་གི་སྟོན་དགོས་ན་ད་སྒྲ་དེ་གི་ད་དེ་གི་ངོ་ན་ཡོད་ནོ་གི་སྒྲ་དོན་དེ་ཚོ་བཤད་འཇོག་དགོས་ནི་རེད། ཕྱིར་བཞག་ན་ད་ད་གཟོད་ཡིན་གྱི་ན་ད་ཡི་ད་འུ་ཆོས་ཆི་ཟེར་གོ་ནོ། ནོར་བ་མེད་པར་གོ་ཐུབ་པ། ད་དེ་དོན་གྱི་ཆ་རེད། འདི་ཚིག་དོན་གྱི་ནང་དོན་ཡང་ཡོད་ཟེར་གོ་ནོ་དོན་གྱི་ཆ། ད་དོན་གྱི་ཆ་ནས་ཞིབ་འཇུག་བྱས་ནས་མང་ང་ཡོད། དེ་ག་ད་ཅིག་དེ་ར་དེ་གཉིས་ཕན་ཚུན་རྟེན་ཅིང་འབྲེལ་བ་ལས། དེ་ག་ད་ཉི་མ་ཞེས་པ་སྒྲ་གི་རྣམ་པ་སྣ་ཚོགས། ད་གསལ་བྱེད་ཀྱི་ཡི་གེའི་རྣམ་པ་སྣ་ཚོགས་ནང་བཞིན་བྱ། དེ་ག་དོན་གྱི་ཡིན་ན་དོན་རྣམ་པ་སྣ་ཚོགས། དོན་གྱི་རྒྱུ་ཆ། ད་ང་ཅི་དོན་རྒྱུ་ཟེར། ད་དོན་རྒྱུ་མང་མང་གི་ད་ཅིག་བལྟས་སོང་ར་ད་བ་གི་ཉི་མ་ཞེས་པ་འདི་ར་ད་དུ་མ་འདུས་པ་ཡིན་ནི། རྣམ་པ་སྣ་ཚོགས་ཀྱི་ཁ་བྲལ་ཡོད་ནོ་གི་དེ་མོ་ཟིག་གི་ཕུང་བོ་ཞིག་ཡིན་པ་ད་འུ་ཆོས་ཤེས་གི་ཡོད་ནི་རེད། ད་ཚིག་དོན་གྱི་ནང་དོན་ཡང་ཡོད། དེ་གཉིས་ཕན་ཚུན་རྟེན་ཅིང་འབྲེལ་བ་ལས་ད་བརྡ་རྟགས་ཤིག་ཆགས་ཡོད་ཟེར། ད་ཉི་མ་ཞེས་པ་དེ་ད་ཆེ་ད་ཚང་མ་གི་བརྡ་རྟགས་དེ་གི་ཡིན་གྱི་ན་ཉི་མ་ཞེས་སྒྲ་དེ་ལ་བརྟེན་ནས་ཡིན་གྱི་ན་ད་གི་དོན་ཡིན་གྱི་ན་ཉི་མ་གི་དོན་དུ་མཚོན་པར་བྱེད་པའི་བརྡ་རྟགས་དེ་ད་ཆགས་ཡོད་ནི་རེད། ད་ཉི་མ་ཞེས་པ་དེ་དོན་དུ་མོ་སྟོན་གི་བརྡ་རྟགས་ད། དེའི་ནང་དེ་གི་ད་ཁུ་གི་ནང་ན་ཡོང་རྒྱུ། ད་ཉི་མ་ཞེས་པ་འདི་གི་དོན་དུ་བསྟན་དགོས་ན་སྒྲ་གི་ཁྱད་ཆོས། དོན་གྱི་ཁྱད་ཆོས་འདི་མོ་རྣམ་པ་སྣ་ཚོགས་ཤིག་བསྟན་དགོས་མ་ཟད། དེ་དག་ཕན་ཚུན་ཡང་ཕྱིར་ན་གཅིག་ལ་གཅིག་བརྟེན་ནས་བསྡད་ཡོད་གི་ཅན་པོ། འགལ་མེད་དོན་གཞན་མ་ཡིན་པར་འབྲེལ་བ་ཡོད་པ། འབྲེལ་བ་ཡོད་པ། ད་ཉ་གི་ཉི་ལྟ་བུ་མཚོན་རྒྱུ་ན་གི་གུ་ར་ད་ནི་གསལ་བྱེད་ཀྱི་ཡི་གེ་ཉ་གཉིས་ཀ་ཡིན་ན་ཁ་འབྲེལ་ལས་དོན་ནི། ད་འགྲེང་བུ་ལོག་སོང་ན་ཉི་མ་ཟེར་དང་ད་དོན་ཁ་ཁ་རེད་མོ། ཞན་གྱི་ཕྲད་སོགས་དང་ད་དོན་ཁ་ཁ་རེད་མོ། ད་ག་ཡིན་གཅིག་མིན་གཉིས་ཀྱི་ཉི་མ་ཞེས་དོན་དེ་སྟོན་དགོས་ན་ཡིན་ད་མིན་ད་གསལ་བྱེད་ཀྱི་ཡི་གེ་ཉ་ར་དེ་ནས་དབྱངས་ཀྱི་ཡི་གེ་ཨ་གི་ཨི་འདི་གཉིས་སྦྱོར། དེ་ནས་ཡིན་གྱི་ན་ཉི་མི་ཟེར་གི་མེད་གི་མོ། མ་ཞན་གྱི་མི་ཟེར་ན་ཡང་དོན་འགྱུར་གྱི་མོ། འོ་དེ་ག་ད་ཡིན་གྱི་ན་དབྱངས་དང་གསལ་བྱེད་ཁི་ཆོ་འབྲེལ་བ་དེ་ར་ཡིན་གྱི་ན་ངེས་ཅན་ཞིག་གི་སྒོ་ནས་ད་གཅིག་ལ་གཅིག་བརྟེན་ནས་བསྡད་ཡོད་གི་ཅན་པོ། འོ་ད་གཅིག་གི་གཅིག་འབྲེལ་བ་མེད་པར་དེ་མ་ཡིན་པར། དེའི་ནང་བསྟན་ཡོད་ནོ་དེ་གི་ད་རྙོག་འཛིང་ཆེ་བ་ཟེར། ད་རྙོག་འཛིང་ཆེ་བ་ཟེར། ད་ཤིན་ཏུ་རྙོག་དྲ་ཡིན། ཤིན་ཏུ་རྙོག་དྲ་ཆེ་གི། སྐད་ཆ་འདི་ངས་འུ་ཆོ་མྱི་གི་ཀླད་པ་འདི་ད་གི་ཡ་མཚན་ཟིག་རེད་ཟེར། འདི་མོ་རྙོག་དྲ་ཆེ་ནོ་གི་སྐད་ཆ་ཞིག་བ་གི་ལོ་5་ལོ་6་གི་ནང་ད་ཨ་ཅེ་ཤེས་འཇུག་ག་ཟེར། དེ་གི་ད་མྱི་གི་ཀླད་པ་འདི་གི་ད་བ་གི་ཁ། དབྱིན་ཇི་གི་ཆི་ཟེར་གོ་ན། Faculty of Language ཟེར། Faculty of Language། ད་རྒྱ་ཡིག་ག་འཛན་语言能力ཟེར། 语言能力། མྱི་ཟིག་གི་སྟེང་ན་ད་语言能力། སྐད་ཆ་བརྗོད་ཐུབ་ནོ་གི་ནུས་ཤུགས་ནུས་པ་ཟིག་ཡོད་གི་ཟེར། ད་དེ་ད་ཞིག་གི་རྙོག་དྲ་ཞིག་གི་ཆེ་ནས་སྐད་ཆ་འདི་མོ་ཡིན་གྱི་ན་རྙོག་དྲ་ཆེ་ནས་ད་ཨ་ཆོ་ལོ་5་གི་ནང་ཤེས་སོང་ན། ད་ཉི་མ་ཞིག་ད་ན་མྱི་གཅིག་གི་བ་འོ་རྡོ་རྗེ་དོན་གྲུབ་གི་ཚེ་རིང་དོན་གྲུབ་ལ་ཉི་མ་ཞིག་བརྗོད་ན། སྒྲོལ་མ་འོང་ནས་འོ་རྡོ་རྗེ་དོན་གྲུབ་བཤད་གོ་ནོ་ཉི་མ་ཟེར་གོ་ནོ་བ་གི་འདི་མོ་འདི་མོ་ཟིག་བཤད་གོ་ཟེར་བ་གི་ལོ་ཙཱ་རྫོགས་གོ་ནི་མ་རེད། ཁོས་ཉི་མ་ཟེར་ན་ད་བ་གི་མངོན་སུམ་གྱི་ཉི་མ་ཞིག་བ་གི་དོན་ཟིག་ད་བློ་ངོ་ད་བ་གི་སྐད་ཅིག་མ་ན་ད་བ་གི་ཁྱེར་འདོན། དེ་མོ་རྙོག་དྲ་ཟིག་ཆེ་ནི་རེད་ད། ད་གང་ལྟར་ཀྱང་སྐད་ཆ་འདི་ཞིག་གི་རྙོག་འཛིང་ཆེ་གི་ཟེར་གོ་གི། འདི་ད་མྱི་གི་བཤད་ཤེས་སོང་ཟིག། དུད་འགྲོ་གི་བཤད་མ་ཤེས་ཟིག། དེ་གི་ད་མྱི་གི་ལ་མཚན་ཉིད་ཡོད་དེ་མ་ཤེས་ཤིང་དོན་གོ་བ་ཟེར་གོ་ནོ་ད་ཨ་ཅེ། ཨ་ལས་འོང་ན་ད་ཞིག་གི་ཁོའི་སྐད་ཆ་འདི་ཞིག་གི་ཡིད་དབང་རབ་ཏུ་འགུགས་པའི་སྒྱུ་འཕྲུལ་གྱི་ཁང་བ་ལྟ་བུ་དེ་ཟེར་གོ་གི་སྐད་ཆ་ལ། སྒྱུ་མ་མཁན་གྱིས་སྤྲུལ་པའི་ཁང་བ་ལྟ་བུ། ཡིད་དབང་འགུགས་ནུས་པ། སྐད་ཆ་འདི་སྦྱང་གི་སྦྱང་གི་སོང་ན་ད་ནང་ང་བུད་སོང་ནས་ཕྱིར་ར་འཁོར་མ་ཐུབ་དེ་མོ་ཡོད་གོ། ཁུ་ག་བ་གི་ད་ཅི་སྤྱིར་བཏང་སྐད་ཆ་མ་སྦྱངས་ན་ད་དེ་མོ་ཟིག་རེད་པས། ད་གནས་ཡིག་རྗེས་སྦྱངས་བཏང་ན་སུམ་ཅུ་པ་རྩ་བ་ཤེས་སོང་འདྲ་མོ་དེ་ཅི་བཏང་ན་ཅི། གནས་ཡིག་དང་པོ་མཚན་ཉིད་ཡོད་དེ་འདི་ཡིན་ད་གཉིས་པ་མཚན་ཉིད་ཡོད་དེ་ཤར་སི་བཏང་བཏང་ན་བ་གི་ཧ་ནས། ད་སུམ་ཅུ་པ་ཤེས་སོང་ད་བོད་སྐད་ཤེས་སོང་ཟིག་ཟེར་ན། ཅི། ཤེས་གི་ཡོད་མེད་གི་མོ། ད་དེ་ལྟར་ད་འདིའི་ནང་ན་ཡིན་གྱི་ན་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ། ད་བརྡ་རྟགས་ཡིན་པར་མ་ཟད་བརྡ་རྟགས་མ་ལག་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་系统ཟེར་དེ་ཚ་གྱི་ནོ་རེད། 系统། དབྱིན་ཇི་གི་ཡིན་ན་སི་སི་ཊེམ་ཟེར་གོ་ག་ལེ། སི་སི་ཊེམ་ཟེར་གོ་ནོ་དེ་རྒྱ་ཡིག་ག་ཟིག་སོང་ནས་系统ཟེར་གྱི་ཤོག། 系统འདི་འུ་ཅག་བོད་སྐད་གི་ཧ་ནས་ནང་བལྟས་ན་མ་ལག་ཟེར་གྱི་ཤོག། མ་ལག། ན་ད་མ་ལག་ཞིག་ནང་དོན་ཆི་རེད་ཁྱོད་ཅིག་དྲིས་ན། ད་ཁྱེད་དེའི་ནང་དོན་གོ་དགོས་ན་ཁྱོད་ཡིན་གཅིག་མིན་གཅིག་系统ཟེར་ནོ་དེ་ན་འཇུག་དགོས་ནི། ད་འུ་ཅག་སྐད་བརྡ་རིག་པ་འཇུག་ན་ན་系统ཞེས་པ་དེའི་ནང་དོན་དེ་ཤེས་སོང་ན་ད་མ་ལག་ཞེས་པ་ནང་དོན་ཤེས་ནི། ད་ཁོ་ཁུངས་བཙལ་རྒྱུ་རེད་མོ། ན་མ་ལག་ཞེས་པ་དེ་系统ཞེས་པ་དེ་བཙལ་དགོས་ན་གང་ན་འཇུག་དགོས་ན་སི་སི་ཊེམ་དེ་ན་འཇུག། ན་སི་སི་ཊེམ་དེ་གང་འཇུག་དགོས་ཟེར་ན་ད་ཁོ་ཞི་ལ་གི་ནང་སོང་དང་པོ་སི་སི་ཊེམ་ནང་དོན་འདི་མོ་རེད་ཟེར། ད་དེ་བ་རྒྱུག་གི་རྒྱུག་གི་རྒྱུག་གི་དེ་མོ་དཀའ་སྡུག་ཐོན་གོ་ནི་ད་མོ། ད་དེ་ཡིན་ན་ར་མ་ལག་མ་ལག་ཟེར་གོ་ནོ་འདི་ཡིན་གྱི་ན་ཁོ་ཐོག་མར་ཡིན་གྱི་ན་དུ་མ་སྤངས་པ། ཆ་ཤས་དུ་མ་གྱིས་གྲུབ་པ། མ་ཟད་ཀྱི་ན་ཆ་ཤས་དང་ཆ་ཤས་ཀྱི་བར་ན་འབྲེལ་བ་ངེས་ཅན་ཞིག་ལ་བརྟེན་ནས་གྲུབ་པའི་ཚོགས་པ་དེ་བཤད་པའི་ལྟ་བ་ལ་མ་ལག་མ་ལག་དེ་ཟེར་གི་ཡོད་གི། དེ་གི་ད་བརྡ་རྟགས་ཀྱི་མ་ལག་ཡིན་ཟེར་གོ་ནོ་འདི་ད་ཅི། སྐད་ཆ་འདི་ད་ཕྱིར་ན་ ཆ་ཤས་དུ་མ་གཉིས་འབྲེལ་བ་ངེས་ཅན་ཞིག་གི་གྲུབ་ལས་ཐེ་བོ་ནོ་གི་ཁ་ཕུང་བོ་ཞིག་ཡིན་པ་སྐད་ཆ་འདི། དེ་ནོ་སྟེང་གི་ད་འུ་ཆོས་ཡིན་གྱི་ན་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་གི་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་གི་རྒྱུ་མཚན་འདྲ་མོ་དེ་མོ་ཟེར། དེ་གི་ད་ཡིན་གྱི་ན། ཨ་ཆི་ཟ་གི་མ་འོངས་པ་ཆི་ཅིག་འདི་གི་ད་འོང་གྱི་ན། 符号 ཟེར་གོ་ནོ་རྒྱ་ཡིག་གི་符号 语言的符号性 ཟེར་གོ་ནོ་འདི། ད་རུང་ཞིག་གི་ཞིབ་འཇུག་ཡེ་གོ་གི། ད་ཆི་ནི་དཔེ་ཆ་འདིའི་སྟེང་ན་རགས་ཙམ་ཙམ་ད་འདི་བཤད་གི་ཡོད་ནི་མ་རེད། ད་སྐད་ཆ་གི་ཡིན་གྱི་ན། བརྡ་རྟགས་མ་ལག་འདི་ཞིག་གི་ཡ་མཚན་བཤད་བཤད་གོ་གི། ད་ཁི་ག་བརྡ་རྟགས་དོན་དང་དོན་གཉིས། དོན་དང་དོན་སྟོན་པར་བྱེད་པའི་སྒྲ་གཉིས་ཀྱི་འབྲེལ་བ་དེ། ད་རྒྱ་ཡིག་གི་ཡིན་གྱི་ན་ནུན་ཀྲི་ཟེར་ར་སོ་ཀྲི་ཟེར་བཤད་གོ། ནུན་ཀྲི་སོ་ཀྲི། 语言符号的认知性。 ཁེ་ད་ནུན་ཀྲི་སོ་ཀྲི་ཟེར་ན་ཅི་ཞིག་ལ་ནུན་ཀྲི་ཟེར། ཅི་ཞིག་ལ་སོ་ཀྲི་ཟེར། ད་ཞིག་གི་གོ་དཀའ་གི། འདི་ཚང་མ་ཡིན་གྱི་ན་ཨ་ཆི་སྐད་བརྡ་རིག་པ་སྨྲ་བ་མེས་པོ། ད་འདྲ་བ་སོ་ཤི་ཡར་ཟེར་དེ་མོ་ཟེར། སོ་ཤི་ཡར། ཨ་ཆོ་སྐད་བརྡ་རིག་པ་གི་ཨ་ཕ། ཨ་ཕ། ཨ་ཆོའི་ཨ་མྱེས་རེད་ད། སྐད་བརྡ་རིག་པ་མང་ཞིག་ན་ཨ་མྱང་སོ་ཤི། རྒྱ་ཡིག་གི་སོ་ཤི་ཡར། ད་སོ་ཤི་ཡར་གི་དཔེ་ཆ་ཟིག་བརྩམས་ཡོད་ནི། 普通语言学教程 ཟེར་རྒྱ་ཡིག་ག་ཐད་ཀྱི་普通语言学教程。 དེ་ད་ཨ་ཆོ་ཡིན་གྱི་ན་ཤིང་རྟའི་སྲོལ་འབྱེད་ཀྱི་དཔེ་ཆ་དེ་རེད། ད་ཤིང་རྟའི་སྲོལ་འབྱེད་ཟེར། དེང་རབས་སྐད་བརྡ་རིག་པ་སྨྲ་བ་ཤིང་རྟའི་སྲོལ་འབྱེད་སུ་རེད་ཟེར་ན་འདྲ་བ་སོ་ཤི་ཡར་རེད། དཔེ་ཆ་ཆི་རེད་ཟེར་ན་ད་ད་ཅི་ངས་སྟོན་ནོ་འདི་རེད། ད་ཁི་གི་དཔེ་ཆ་འདིའི་ནང་ན་ད་སྐད་ཆ་གི་མ་འདི་བརྡ་རྟགས་ཟེར་གོ་ནོ། སྐད་ཆ་གི་བརྡ་རྟགས་ཀྱི་ཁྱད་ཆོས་ད་དཔེར་བཞག་གི་དཔེ་མཚོན་ནས་རི་མོ་བཀོད་ལས་ད་དེ་ག་ཞིབ་འཇུག་གོ། དེ་གི་ད་ཁི་གི་བཤད་སྟངས་འདི་བ་གི་འཛམ་བུ་གླིང་ཤན་ཞིག་ཐད་སོང་དེ་མོ་ཟེར། ད་མཚན་ཉིད་རིག་པ་ནང་སོང་། རྩོམ་རིག་གི་སྐད་ཆ་ནང་སོང་། ད་ཞིབ་འཇུག་གོ་ནོ་དེ་མོ་ཟེར། འདྲ་བ་སོ་ཤི་ཡར་གི་བ་གི 普通语言学教程 ཟེར་བཏང་ན་ཞིག་གི་ད་མང་དུ་གྲགས་པ། མི་ལྟ་ཐབས་མེད་ཀྱི་དཔེ་ཆ་ཞིག་ཡིན་པ། དེ་མོ་ཟིག་ཡིན་ནི་རེད་དཔེ་ཆ་འདི། ད་འདིའི་ནང་ན་ཡིན་གྱི་ན་བརྡ་རྟགས་སྐོར་འདི་ཞིག་ཆ་ཡོངས་སུ་སྒོ་ནས་བཤད་གི་ཡོད་གི། ཆུ་ཟ་གི་སོང་བ་ཕྱི་དུ་ཡིན་གྱི་ན་དེའི་ནང་ཞིག་སྟེ། དེའི་ནང་ཡིན་གྱི་ན་ཅིག་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདི་འདི་མོ་བཤད་སོང་། དེས་ན་ད་འདི་ཡིན་གྱི་ན་ཅིག་བརྡ་རྟགས་ཀྱི་མ་ལག་འདི་ཅིག་ད་བཤད་ཚར་སོང་། དེ་གི་ཡིན་གྱི་ན་ཉག་མོ་ཡིན་གྱི་ན་ད་འདི་གསུམ་པ་མོ་ཟེར་ར། གསུམ་པ་མོ། ཨོ་གཉིས་པ་མོ་ར། གཉིས་པ་མོ་ཆི་ཟེར་ན་ད་ས་བཅད་གསུམ་པ་ནང་སྐད་ཆ་དང་བསམ་གཞིག་གཉིས་ཕན་ཚུན་རྟེན་ཅིང་འབྲེལ་ནས་གནས་ཟེར་གོ་ནོ་འདི། ད་དངོས་སུ་ཐོབ་པ་དང་། ཅིག་སྐད་ཆ་ནི་བསམ་གཞིག་གི་དངོས་པོའི་ཕྱི་ལྐོག་ཡིན་ཟེར་དང་། ད་བསམ་གཞིག་དང་སྐད་ཆ་གཉིས་ཟེར་ན་སྒོ་ང་དང་སྒོ་ང་ཤུན་པགས་ལྟ་བུ་ཟིག་རེད། སྒོ་ང་ཤུན་པགས་དེ་ཡིན་གྱི་ན་སྐད་ཆ་གི་དཔེ་གི་མཚོན་དོན་དང་། སྒོ་ང་གི་ཡིན་གྱི་ན་ནང་སྙིང་དེ་ཡིན་གྱི་ན་བསམ་གཞིག་རེད། ད་དེ་མོ་ཟིག་གི་འབྲེལ་བ་དཔེ་དགོས་ཐལ་ཞིག་ད་ཁོ་འདི་ར་ཡིན་གྱི་ན་དེ་གཉིས་འབྲེལ་བ་ཡིན་ནོ་བལྟས་གོ། ད་སྐད་ཆ་དང་བསམ་གཞིག་གཉིས་ཀྱི་འབྲེལ་བ་དེ་ཆི་ཟེར་ན་ཕན་ཚུན་རྟེན་ཅིང་འབྲེལ་ནས་གནས་ཟེར། ད་འུ་ཅག་སྐད་ཆ་དང་སྤྱི་ཚོགས་གཉིས་ཕན་ཚུན་བརྟེན་ནས་འབྲེལ་བ་དེ་བཞིན་དུ་སྐད་ཆ་དང་བསམ་གཞིག་ཡང་ཆི་ཟེར་ན་ཕན་ཚུན་གྱི་ན་ད་རྟེན་ཅིང་འབྲེལ་ནས་གནས་པ་ཟེར་འདིར། ད་རྟེན་ཅིང་འབྲེལ་ནས་གནས་པ་ཟེར་ན་བ་གི་སྐད་ཆ་མེད་པའི་ཕ་རོལ་ན་བསམ་གཞིག་ཞེས་པ་དེ་བཤད་ཚུལ་མེད། བསམ་གཞིག་ཟེར་ནས་དེ་མོ་ཟེར་བ་གི་སེམས་བྱུང་ཟིག་བཤད་ཀྱི་མེད་གི། ད་བསམ་གཞིག་མེད་པའི་ཕ་རོལ་ན་ཡིན་གྱི་ན་སྒྲ་དང་ལྡན་པའི་སྐད་ཆ་ཞིག་ཡོད་མེད་དེ་མོ་ཟིག་བཤད་ཀྱི་མེད་གི། ད་ཁོ་གི་སྐད་ཆ་དང་བསམ་གཞིག་ཕན་ཚུན་རྟེན་ཅིང་འབྲེལ་ནས་གནས་ཟེར་གོ་ནོ་ཁོ་གནད་ཐོག་འབད་སོ་ན་མོ་འདི་མོ་ད་ཤོག་བུ་གཅིག་གི་ཡིན་གྱི་ན་ངོས་གཉིས་ལྟ་བུ་རེད། ཤོག་བུ་གཅིག་གི་ངོས་གཉིས་ལྟ་བུ་རེད། ད་ཅི་ཤོག་བུ་གཅིག་གི་ངོས་གཉིས། ཤོག་བུ་གཅིག་ལོང་བ་དང་འདྲ། ཅི་ངོས་དེ་གཉིས་ཀ་མི་གཅིག་གི་མོ་ར། གཅིག་རྒྱལ་ཕྱོགས་རེད། གཅིག་ངན་ཕྱོགས་རེད་མོ་ར། ད་ཅི་སྟག་ལ་ཐོད་ལ་དང་འདྲ། ཡིན་ན་ཡང་ཅི་ཡིན་ན་ཁ་ཁ་གཏོང་ཐུབ་ག་མི་ཐུབ་གི་ཟེར། ཤོག་བུའི་ཐོག་འོ་འདི་ཕྱི་བ་ངས་ངན་ཕྱོགས་ངན་ཕྱོགས་འདི་རེད་ཟེར་ཅོག་ཙེའི་ཐོག་བཞག་རྒྱལ་ཕྱོགས་རྒྱལ་ཕྱོགས་རེད་ཟེར་ཅོག་ཙེའི་ཐོག་འཇོག་རྒྱུ་ཟེར་བ་གི་ཡོད་གི་མེད་གི་མོ་ར། ད་སྨྱུ་གུ་རིགས་གི་ད་ཕྱི་མ་སྨྱུ་གུ་རིགས་ད་ཤོག་བུའི་ངོས། ཤོག་བུ་གཅིག་གི་ངོས་གཉིས་ལྟ་བུ་ཟེར། ད་སྐད་ཆ་དང་བསམ་གཞིག་གཉིས་ཀ་ར་དཔེར་ན་ཐེ་ཡིན་གྱི་ན་དཔེར་བརྗོད་འདྲ་མོ་ཐེ་བཞག་དཔེ་མཚོན་ནས། ད་འདི་ར་ཁུ་ཡིན་ནོ་ཆི་བྱེད་གོ་ནི་འདི་སྐད་ཀྱི་སྒྲ་དེ་བརྡ་རྟགས་སུ་བྱས་པ་ལ་བརྟེན་ནས་ཟེར། ད་འུ་ཆོས་བརྡ་རྟགས་དེ་གོ་ལོང་སོང་། ད་བརྡ་རྟགས་སུ་བྱས་པ་ལ་བརྟེན་ནས་ད་ཆི་ཟིག་མཚོན་གི་ཡོད་གི་ཟེར་ན་བསམ་གཞིག་མཚོན་གོ་གི། ད་བསམ་གཞིག་མཚོན་པ་ཡིན། ད་འུ་ཆོས་དཔེ་ཆ་ཐོག་ན་དཔེར་བརྗོད། ང་དེ་རིང་། ང་དེ་རིང་ཕ་ཡུལ་ལ་འགྲོ། ལྟ་བུ་ཁུ་བྱེད་ཆོད་དེ། ང་དེ་རིང་ཕ་ཡུལ་ལ་འགྲོ། ད་འདི་ཨ་ཆོ་ལ་གོམས་སོང་ནི་རེད། སྒྲ་དོན་གཉིས་ཀ་ཡིན་ན་འབྲེལ་ལས་ཡོང་གི་ནི་རེད་ད། ད་སྒྲ་ལ་དོན་མ་བྱུང་ནོ་གང་ཟག་གཞན་པ་ཟིག་ཚང་རྒྱ་སྐད་ལྟ་བུ་བོད་སྐད་གཅིག་ཀྱང་མི་ཤེས་ནི། ད་ཨ་ཆོ་སི་ན་ཡོད་ནོ་གི་རྒྱ་ར་ཁུ་ཆོ་ལྟ་བུ་མཚོན་རྒྱུ་ན། ང་དེ་རིང་ཕ་ཡུལ་ལ་འགྲོ་ཟེར་ན་ཁོ་ལ་མཚོན་ན་སྒྲ་རྐྱང་རྐྱང་རེད་ད། སྒྲ་ཟིག་གྲག་གི་ཡོད་ནི་མ་གཏོགས་དོན་ཆི་ཟིག་བཤད་གོ་ནོ་བ་གི་ཤེས་ནི་མ་རེད། ངས་ཁྱོད་གསོད་ཀྱི་ཡིན་ཟེར་གཏོང་རྒྱུ་ན་ར་ད་བ་གི་ཤེས་ནི་མ་རེད་ར། ད་ཁི་གི་ཆི་ཟེར་ན་ད། ང་དེ་རིང་ཕ་ཡུལ་ལ་འགྲོ་རྒྱུ་ཡིན་ཟེར་གོ་ནོ་འདི་སྐད་ཀྱི་སྒྲ་ཟེར་མོ། སྐད་ཀྱི་སྒྲ་རྣམ་པ་སྣ་ཚོགས་ཟེར་མོ། ད་ང་ཞེས་པ་སྒྲ་ཟིག་ཡོད་གི། དེ་ཞེས་པའི་སྒྲ་ཟིག་ཡོད་གི། རང་ཞེས་པའི་སྒྲ་ཟིག་ཡོད་གི། ད་འུ་ཆོས་དྲི་མ་ཟིག་ཡིན་གྱི་ན་རགས་པའི་སྒོ་ནས་ཡིན་ན་ལྟ་བཏང་ན། ང་དེ་རིང་ཕ་ཡུལ་ལ་འགྲོ། དེ་ནས་ད་ང་དེ་བ་དེ་ཡང་གསལ་བྱེད་ཀྱི་ཡི་གེ་ང་ད་ཕྱི་དྲི་ཡིན་ན་ད་ད་ཞེས་པ་དང་ཨེ་ཞེས་པ་དང་ར་འགྲོ། ད་བ་གི་སྒྲ་རྣམ་པ་སྣ་ཚོགས་ཡོད་ནི་རེད། ད་སྒྲ་དེ་གི་ད་ཆི་ལ་བརྡ་རྟགས་སུ་བྱས་པ་ལ་བརྟེན་ནས་ད་ང་དེ་རིང་ཕ་ཡུལ་ལ་འགྲོ་ཞེས་པ་དེ་ཡིན་ན་བརྡ་རྟགས་སུ་བྱས་ཏེ་བཏང་ནས་བསམ་གཞིག་ཆི་ཟིག་མཚོན་གི་ཡོད་གི་ཟེར་ན། ད་ང་དེ་རིང་ཡུལ་ནས་འདུག་རྒྱུ་མིན། ང་ལན་ཀྲུའུ་ནས་འདུག་རྒྱུ་མིན། ང་ཡིན་ན་ཕ་ཡུལ་ལ་འགྱོ་རྒྱུ་ཟེར་གོ་ནོ་གོ་ཡིན་ན་བསམ་བློ་ཟེར་ན་བསམ་གཞིག་ཟེར་ན་ཁྱོད་ཀྱི་འདང་རྒྱག་སོགས་བསམ་ཚུལ་དེ་ད་ཡིན་ན་ང་དེ་རིང་ཕ་ཡུལ་ལ་འགྲོ་རྒྱུ་ཡིན་ཞེས་སྒྲ་དེ་གི་ད་སྟོན་གི་ཡོད་གི་དེར། ད་གི་ཁ་ཁ་ཅིག་ནས་བཞག་ནོ། ང་དེ་རིང་ཕ་ཡུལ་ལ་འགྲོ་ཟེར་གོ་ནོ་ནང་དུ་སྒྲ་ཟིག་ཅིག་དེ་ནས་ང་དེ་རིང་ཕ་ཡུལ་ལ་འགྲོ་རྒྱུ་ལན་ཀྲུའུ་ནས་འདུག་རྒྱུ་མིན། ང་ཕ་ཡུལ་ལ་འགྲོ་རྒྱུ་ཡིན། ད་རྒྱུ་མཚན་མ་དེ་མོ་གོ་ཡིན་ན་ས་ན་དྲན་ཚུལ་ཡོད་ག་ར། དྲན་ཚུལ་དེ་ཡང་ཁ་ཁ་ཟིག་ཅིག་ད་ཁ་ཁ་འདི་ད་ང་ཕ་ཡུལ་ལ་འགྱོ་རྒྱུ་ལན་ཀྲུའུ་ནས་འདུག་རྒྱུ་མིན་ཞེས་པའི་ནང་དོན་དུ་ད་བསམ་གཞིག་གི་འདང་རྒྱག་སྲོལ་དེ་ད་ཆི་ཟེར་ན་སྐད་ཀྱི་སྒྲ་རེ་དང་རེ་བ་ང་དེ་རིང་ལ་ཕ་ཡུལ་འགྲོ་ཞེས་ད་འུ་ཆོ་སྐད་ལྟ་བུ་སོང་ན་སྒྲ་དེ་འདྲ་ཞིག་གི་ད་མཚོན་དགོས་གི། ཧ་ར་ད་ཆ་རིན་འཇུག་གི། འདི་འུ་ཆོའི་དཔེ་ཆ་ཐོག་ན་ད་འོང་མུ་མཐུད་དུ་ཡོད་གི། རྒྱལ་སྤྱིའི་སྒྲ་རྟགས་གི་མཚོན་ཡོད་ད་ཅི། ད་དེ་ཡིན་དང་ན་ཡིན་གྱི་ན། ཁོ་འདྲ་དངོས་ཡོད་ཚུར་སྣང་བྱེད་པའི་ཟེར། ད་དངོས་ཡོད་ཚུར་སྣང་བྱེད་པ་ཟེར་ན། ད་ཆི་ཨ་ཁོ་འཇོག་རྒྱུ་ན། གསེར་གྱི་བུམ་པ་ལྟ་བུ་མཚོན་གྱི་ན། གསེར་གྱི་བུམ་པ་ལྟ་བུ་ཞེས་སྒྲ་འདི་གི་ཆི་ཟེར་ན་ད་དངུལ་གྱི་བུམ་པ་མཚོན་གི་མེད་གི། གསེར་གྱི་བུམ་པ་བསྟན་གི། གསེར་གྱི་བུམ་པ་ཞེས་པ་འདི་གི་སྒྲ་འདི་གི། ད་གསེར་གྱི་བུམ་པ། ད་སྒྲ་རེ་དང་པ་ཟེར་ར། གསེར་གྱི་བུམ་པ་ཞེས་སྒྲ་འདི་གི་ད་ཅོག་ཙེ་འདིའི་ཐོག་ན་ཡིན་གྱི་ན་ད་གསེར་གྱི་བུམ་པ་ཟིག་ཡོད་ནི་རེད་ད། ད་ཅོག་ཙེ་འདིའི་ཐོག་ན་ཡོད་ན་ཆོག་གི། དངོས་པོ་ཟིག་དེ་ད་ཡིན་གྱི་ན་ཁྱོད་མེད་ན་ར་གསེར་གྱི་བུམ་པ་མེད་ན་ར་རྡོ་རྗེ་དོན་གྲུབ་ཀྱིས་གསེར་གྱི་བུམ་པ་ཞེས་སྒྲ་དེ་ལ་བལྟས་ན་སྐད་ཀྱི་སྒྲ་འདི་བརྡ་རྟགས་ཤིག་ཡིན་པའི་ཆ་ནས་ད་ཁོ་གི་དོན་ཆི་ཟིག་བསྟན་དགོས་གི་ན། ད་དངུལ་གྱི་བུམ་པ་མ་ཡིན་པ། ཟངས་ཀྱི་བུམ་པ་མ་ཡིན་པ། གསེར་གྱི་བུམ་པ་ཞིག་ཡིན་པ་དེ་ད་ཁྱོད་ཚུར་སྣང་བྱེད་གི་ཡོད་གི། སྐད་ཀྱི་སྒྲ་དེ། དེ་གི་ད་ཚུར་སྣང་བྱེད་གོ་ནོ་འདི་ད་ངས་གསེར་གྱི་བུམ་པ་ཞེས་པ་འདི་གི་སྒྲ་འདི་ལ་བརྟེན་ནས་ཁྱོད་ཀྱི་བློ་ངོ་ཡང་སྐད་ཅིག་མ་འདི་ན། གསེར་གྱི་བུམ་པ་ཞེས་བརྡ་ལ་བྱང་བའི་གང་ཟག་དེ་ལ་མཚོན་ན་སྐད་ཅིག་མ་ནང་ནས་ད་བ་གི་གསེར་གྱི་བུམ་པ་ཞེས་སྒྲ་དེ་གི་ངོ་ན་ད་གསེར་གྱི་བུམ་པ་ཟིག་ད་ཁྱེར་རེ་ད་ཁྱོད་ལག་པ་ནང་ད་ཁྱེར་ཡོང་བཞག་ད་ཁྱོད་ཀྱི་གསེར་གྱི་བུམ་པ་ནང་ན་བདུད་རྩི་ཡོད་ནི་ནང་ཡང་ན་གསེར་གྱི་བུམ་པ་ནང་ན། ད་གཞན་པ་ཆི་ཟིག་ཡོད་ནི་ནང་དུ་མི་ཤེས་གི་ར། ཡིན་ན་ཡང་ངས་གསེར་གྱི་བུམ་པ་ཞེས་སྒྲ་འདི་ལ་བརྟེན་ནས་ཁྱོད་ཀྱི་ཀླད་པ་ནང་ན་གསེར་གྱི་བུམ་པ་ཞེས་པ་འདི་ད་སྒྲ་འདི་གི་ད་ཁྱེར་རེ་ད་ཁྱོད་ཀླད་པ་ནང་ད་བཞག་བཞག་དེ་གི་ད་གསེར་གྱི་བུམ་པ་ཞེས་པ་དང་གསེར་གྱི་བུམ་པ་ཞེས་སྒྲ་དོན་འདི་གཉིས་ཀྱི་བར་ན་འབྲེལ་བ་ཡིན་ན་ད་ཐད་ཀར་དུ་འབྲེལ། ཐད་ཀར་དུ་འབྲེལ་སོང་ནས་ཁ་རྩང་ཆེ་ར་ཟིག་ཟིག་བཤད་དང་། ད་འདི་གི་བར་ད་ཅིག་གཞན་པ་གི་སྙན་ཤལ་གཞན་མི་དགོས་ཟིག་ད་བརྡ་རྟགས་གི་འོ་ཆེ་དེ་ཡོད་ཀྱང་ཟིག་ད་དེ་གཉིས་ཕན་ཚུན་གཏན་ནས་གནས་པ་ཡིན་ཟིག་ད་འདི་ཁ་ཤས་ཀུན་འདི། ད་གསེར་གྱི་བུམ་པ་ཞེས་པ་དང་གསེར་གྱི་བུམ་པ་དོན་དུ་གཉིས་ཀྱི་བར་ད་གཅིག་ལ་གཅིག་བརྟེན་ནས་འདུག་བརྟེན་ནས་བསྡད་ཡོད་གི་ད་ཟེར་གོ་འདི། ད་ཕན་ཚུན་བྲལ་ནས་ཁ་རྐྱང་དུ་གནས་མི་ཐུབ་བོ་ཟེར། ད་གསེར་གྱི་བུམ་པ་ཞེས་སྒྲ་དང་གསེར་གྱི་བུམ་པ་གི་ལྟོ་ལྡིར་བྱེད་ཕྱིར་ཆུ་སྐྱོར་དོན་བྱེད་ཀྱི་ནུས་པ་གི་གསེར་གྱི་བུམ་པ་གསེར་གྱི་ཁྱད་ཆོས་དེ་ཞེས་གསེར་གྱི་བུམ་པ་དེ་ར་ད་གསེར་གྱི་བུམ་པ་ཞེས་སྒྲ་དེ་ཡང་ཕན་ཚུན་གྱི་ན་ཁ་རྐྱང་དུ་འདུག་མི་ཐུབ། གསེར་གྱི་བུམ་པ་ཞེས་ན་བརྡ་ལ་བྱང་བའི་གང་ཟག་དེ་ལ་མཚོན་ན་གསེར་གྱི་བུམ་པ་ཞེས་ད་འུ་འཇུག་ག་གོ་ཡོད་འཇུག་འོ་ད་ཁི་གི་གྱི་ན། བསམ་གཞིག་དང་འདི་གཉིས་ཀྱི་བར་ད་ཡིན་ན་ཕན་ཚུན་ཡིན་ན་གཅིག་ལ་གཅིག་བརྟེན་ནས་ཁ་བསྡད་ཡོད་གི་གསུངས་ཏེ་ཁོས་བཤད་གི་ཡོད་གི་མོ། ད་འདི་ཡིན་དང་ན་འདི་གི་དཔེར་བརྗོད་གཅིག་ཕྱིར་དང་ངས་འདི་ནས་ཡིན་ན་མ་བཞག་ནོ་མ་གཏོགས་ནང་དོན་ཕྱིར་ཟེར་ན། འདི་སྐད་ཆ་གི་དོན་ཆ་ནས་བཤད་གི་ཡོད་ནོ་དེར། ད་བསམ་གཞིག་གི་ཆ་ལས་ཕྱིར་སོང་ན་ཨ་ཆོ་དཔེ་ཆ་ཐོག་ན་གསལ་བོ་གསལ་བོ་ཡོད་ཅེས་གསུང་བ་ཅིག་དེ་ར། ཁོ་གི་ཆི་བཤད་གོ་ན་ད་ཏིང་ངེ་འཛིན་བསྒོམ་པ་དེ། སྒྲ་དང་ལྡན་པའི་སྐད་ཆ་མེད་ན་ད་ང་ཁ་རོག་བསྡད་ཡོད། དེས་ན་ང་ཁ་རོག་བསྡད་ཡོད་ནི་རེད། ཡིན་ན་ཡང་ངས་འདང་རྒྱག་གི་བསྡད་ཡོད་གི་མོ། ད་དེ་རིང་ང་ལན་ཀྲུའུ་ག་འགྱོ་དགོས་བ་ཟིན། གསེར་གྱི་བུམ་པ་ཟིག་ཁྱེར་ཡེ་འགྱོ་དགོས་བ་ཟིན། ད་གསེར་གྱི་བུམ་པ་ཁྱེར་སོང་ནས་སྒོར་མོ་100་ཅིག་བརྗེས་གཏོང་རྒྱུ་ན། བརྗེས་བཏང་ནས་སོང་ནས་ཡིན་གྱི་ན་ད་ལ་ཟིག་ག་རྩྭ་ཟིག་ཉོས་གཏོང་རྒྱུ་ན། ཡང་ན་ཁམ་འདི་གློག་ལེབ་ཟིག་ཉོས་གཏོང་རྒྱུ་ན། ཡང་ན་ཅིག་རོགས་པ་དང་མཉམ་དུ་ཆང་ཟིག་འཐུང་གཏོང་རྒྱུ་ན། ད་འདི་མོ་དགོས་རྒྱུ་ན་བསམ་གཞིག་གཏོང་དགོས་ན་འདང་ཟིག་རྒྱག་དགོས་ན། ད་ང་གསེར་གྱི་བུམ་པ་ཟིག་ཉོ་དགོས་འོ། ང་སོང་ནས་སྒོར་མོ་བརྗེ་དགོས་འོ་ཟེར་སྒྲ་དེ་ཐོན་གི་མེད་གི་མོ། ཁོས་འདང་རྒྱག་ལས་སྡོད་དུས་སྐབས་དེ། དེ་ནི་དེ་གི་ད་ཕན་ཚུན་བརྟེན་ནས་གནས་པ་ཡིན་ན། ཕན་ཚུན་བརྟེན་ནས་གནས་པ་ཡིན་ན། ད་ན་ འུ་ཚོ་ཏིང་ངེ་འཛིན་སྒོམ་གོ་ནོ་ར་འདང་རྒྱག་པའི་སྐབས་ཀྱི། དེ་གི་འདང་རྒྱག་གོ་གི་བསམ་གཞིག་བྱེད་གི་ཡོད་གི་ར། སྐད་ཆ་མེད་གི་དེ་ཟིག་བཤད་ཚུལ་ཡོད་གི་མོ། སྐད་ཆ་མེད་གི་ཟིག་ཨོ་ད་ཨ་ཅེ་ད་ཁ་རྩང་ར་ཨ་ཅེ་རང་རང་ཟེར། ད་བལྟས་སོང་ན་སྐད་ཆ་བཤད་གི་ཡོད་གི་དེ་ཟེར་གོ་གི། སྐད་ཆ་བཤད་གི་ཡོད་ནི་མི་ཚད་གི་ད་རུང་ཆི་ཟེར་ན། ད་སྐད་རིགས་གང་ལ་ཁྱོད་གོམས་ན། གོམས་ནོ་དེའི་སྟེང་ན་འདང་རྒྱག་གོ་གི་དེ་ཟེར་གོ་གི། ཁྱོད་ལ་གང་ལ་གོམས་པའི་སྐད་རིགས་དེའི་སྟེང་ན་འདང་རྒྱག་གོ་གི། ད་གང་ཟག་ག་གེ་མོ་ཞིག་གི་སྐད་རིགས་གཉིས་ཤེས་ཀྱི་ན། ད་ང་ཚོ་ལྟ་བུ་རྒྱ་སྐད། དབྱིན་ཇིའི་སྐད། འོ་ད་དབྱིན་ཇིའི་སྐད་མ་ཤེས་ཆོག་རྒྱ་སྐད་དང་བོད་སྐད་ཤེས་ནི་མི་རིགས་མི་ལྟ་བུ་ཞིག་ལ་མཚོན་ན། ཁོང་ལ་ཡིན་གྱི་ན་སྐད་ཆ་གང་གོམས་ལོབས་སུ་སོང་། འོ་ཁྱོད་ལ་ངེས་པར་དུ་བོད་སྐད་རེད་མོ། བོད་སྐད་རེད་མོ། ད་ཁྱོད་ར་སོང་བ་འདང་ཟིག་རྒྱོབ་ད། ཁྱེད་འདང་རྒྱག་དུས་གི་རྒྱ་སྐད་ཀྱི་སྟེང་ན་འདང་རྒྱག་གི་ཡོད་གི་ན་བོད་སྐད་ཀྱི་སྟེང་ན་འདང་རྒྱག་གི་ཡོད་གི། ད་འདང་རྒྱག་པའི་སྐབས་སུ་སྒྲ་དང་ལྡན་པའི་སྐད་ཆ་མ་བྱུང་ན་ར་ད། བོད་སྐད་ར་མེད་ནས་རྒྱ་སྐད་ར་བཤད་མི་ཤེས་དེ་མོ་ཟིག་ཡང་བསམ་གཞིག་གཏོང་ཤེས་ཀྱི་མ་རེད། འོ་ད། འོ་ལ་འདང་རྒྱག་པའི་སྐབས་སུ་བསམ་གཞིག་གཏོང་བའི་སྐབས་སུ་ཡིན་གྱི་ན། བཤད་གི་ཡོད་ནི་མི་ཚད་གི་ད་ད་རུང་ཆི་ན་ཁྱོད་ལ་སྐད་རིགས་གང་གོམས་ལོབས་སུ་སོང་བའི་སྐད་རིགས་དེའི་སྟེང་ན་འདང་རྒྱག་གི་ཡོད་གི་དེ་ཟིག་བཤད་གི་ཡོད་གི། དེ་གི་ད་ཡིན་གྱི་ན། བསམ་གཞིག་བྱེད་པའི་སྐབས་སུ་ཡང་སྐད་ཆ་ཡང་འབྲེལ་ལས་འདོད་ནོ། ད་གཅིག་ལ་གཅིག་ཁ་རྐྱང་དུ་གནས་མི་ཐུབ་ནོ། ད་དེ་བཤད་ཀྱི་ཟིག་ནོ་ད་དེ་དཔེར་བརྗོད་ཀྱི་དཔེ་ཆ་འདིའི་སྟེང་ན་བཤད་ཡོད་གི། དེ་གི་ད་ཡིན་གྱི་ན། ཨ་ཅེ་ད་རུང་མུ་མཐུད་དུ་ཞིབ་འཇུག་བྱས་སོང་ན་ཡིན་གྱི་ན། མྱི་གི་ནང་ན་བློ་བཀོད་པ་ཡོད་ནོ། རིག་པ་མྱུར་ནོ། ཡིན་གྱི་ན་བསམ་གཞིག་གི་ནུས་པ་དེ་ཡོད་ནོ། དེ་ལ་སོགས་གི་སྐད་ཆ་བཤད་ན་ར་ཡིན་གྱི་ན་དོན་འདུས་ནས་གནད་ལ་འཁེལ་ནས་སྨྲ་བརྗོད་དག་ནས་དེ་མོ་ཡོང་གི། ད་རིག་པ་གསལ་བོ་མིན་ནས་བློ་རྟུལ་བོ་ཡིན་གྱི་ན་སྐད་ཆ་བཤད་སོང་ཆི་ཟིག་གོ་ནོ། འདང་རྒྱག་ན་ར་དེ་མོ་རྒྱག་མི་ཐུབ་ནོ་དེ་གི་ཆི་ཟེར་ན་སྐད་ཆ་ར་ཆི་ཟེར་ན་ལྡབ་ལྡིབ་ཟིག་བཤད་གི་དེ་ཟེར། འོ་ད་གི་ད་ཡིན་གྱི་ན་ཁོ་གི་སྐད་ཆ་འདི་ཡིན་གྱི་ན་ད་བསམ་གཞིག་ལ་ད་བ་གི་འབྲེལ་བ་ད་ཤིན་ཏུ་བརྟན་པའི་འབྲེལ་བ་ཡོད་ནོ་དེ་ད་བཤད་དཔེར་བརྗོད་ཐེངས་འཇོག་གོ་གི། དེ་མི་ཚད་གི་ཆི་ཟེར་ན། ཁྱོད་ད་ཁོའི་དཔེར་བརྗོད་ར་ཐེངས་འཇོག་གལ་ཏེ། ད་ཚེ་རིང་ཞེས་པ་དེ་གནམ་གྲུ་ཐང་ང་སོང་ནས་པ་སེ་ཉོ་བའི་ཚེ་ན། ད་པ་སེ་ཉོ་མཁན་དང་པ་སེ་འཚོང་མཁན་དང་ཡིན་གྱི་ན་ད་སྒོར་མོ་གི་གྲངས་ཀ་ཐོག་ནས་མ་འགྲིག་ཟེར། མ་འགྲིག་ན་ད་ཉི་གོ་རིན་གྱི་ན་ཁ་འཛིང་བྱེད་བཏང་ན་ཁོང་ཁྲོ་ཟོས་སྤུ་ལངས་ད་ཞེ་ཁྲེལ་ལྷག་དགོས། ད་ཞེ་ཁྲེལ་ལྷག་དུས་ཆི་ཟེར་ན་ད་ཁྱོད་ཞིག་ཁོང་ཁྲོ་རབ་ཏུ་ཟོས་པ། ད་ཁོང་ཁྲོ་རབ་ཏུ་ཟོས་གི་ནི་སྐད་ཆ་ཟིག་ཅིག་བཤད་ན་འདོད་འདོད་དེ་ཅིག་བཤད་ལས། ད་ཁོ་ཕ་རོལ་དེ་ཡིན་གྱི་ན་ཞིག་རྒྱུ་མཚན་དང་ལྡན་པའི་སྒོ་ནས་བརྗོད་དེ་དེའི་སྐབས་སུ་ད་ཆི་ཟེར་ན་ད་སྐད་ཆ་དང་བསམ་གཞིག་གཉིས་འབྲེལ་བ་ཤིན་ཏུ་ཡོང་ད་ཤེས་གི། ད་བསམ་གཞིག་ཞིག་ཆེས་འདང་རྒྱག་བཞིན་དེ་ཡིན་ན་སྐད་ཆ་ར་ད་གི་ཐག་ཐག་ཐག་བཤད་ན་བ་གི། ད་སྐད་ཆ་དེ་ཡིན་གྱི་ན་ཁོ་ལྡབ་ལྡིབ་ཟིག་བྱས་ན་ད་བསམ་གཞིག་དེ་ར་ད་བཤད་ནོ་འདྲ་མེད་གི་ད་ཟེར། ད་ཅི་ཡིན་གྱི་ན་སྐད་རིགས་གཉིས་པ་གི་སྒོ་ནས་བཤད་དགོས་ན་སྐད་རིགས་དང་པོ་མོ། སྐད་རིགས་དང་པོ་རང་གི་ད་ཕ་སྐད་རེད་དྲི། ཕ་སྐད་ཀྱི་སྟེང་ནས་བཤད་ན་ཞིག་བཤད་ཐུབ་ནི། ད་སྐད་རིགས་གཉིས་པ་དབྱིན་ཇིའི་སྐད་དང་རྒྱ་སྐད་ཀྱི་སྟེང་ནས་བཤད་ན་ད་ལྐུགས་པར་འགྱུར་བ། ད་འདི་ལ་སོགས་པ་ད་འུ་ཚོ་སྐད་ཆ་དང་བསམ་གཞིག་གི་འབྲེལ་བ་འདི་ཞིག་གི་དཔེར་བརྗོད་ཐོག་ན་ཞིག་གི་མཚོན་གི་ཡོད་གི། ད་དེ་ཡིན་ན་ར་དེང་སང་ཡིན་ན་ར་སྐད་ཆ་དང་བསམ་གཞིག་གཉིས་ཀྱི་འབྲེལ་བ་ཡང་སྙིང་ཅི་ལྟར་གྲུབ་གོ་ན་ཞིག་གི་བཤད་གི་དཀའ་དཀའ་ཡི་འགྲོ་གི། ཁྱེད་འདི་གི་དཔེར་བརྗོད་ད་ཁི་ཅིག་ཡིན་ན་འདི་ཤེས་བཞག་ཁི་གི་དེང་སང་དཔེ་ཆ་ཐོག་ན་ཁི་གཉིས་འབྲེལ་བ་འདི་མོ་ཟིག་རེད་དུ་ཟེར་གོ་གི། ད། སྐད་ཆ་ཟིག་འདི། ད་གཅིག་གཅིག་གི་ཁོངས་གཏོགས་ཟིག་ན་ར་མི་ཉན་གི། ད་ཁྱེད། འདི། བསམ་གཞིག་ཡིན་གྱི་ན། འདི་ཉ་ལྟ་བུ་མཚོན་གྱི་ན། ད་ཁི་གཉིས་འབྲེལ་བ་འདི་ཆེ་དྲགས་ད་བར་ཚགས་ཟིག་འདི་ཁ་ཤས། ད་སྐད་ཆ་དང་བསམ་གཞིག་གཉིས། ད་གཅིག་གི་གཅིག་གི་ཁྱབ་ཁོངས་ཡང་མ་ཡིན་པ། ད་བསམ་གཞིག་སྐད་ཆ་ལ་གཏོགས་གོ་ཟེར་ན་ཡང་མི་ཆོག་ནི། སྐད་ཆ་བསམ་གཞིག་ལ་གཏོགས་གོ་ཟེར་ན་ཡང་མི་ཆོག་ནི། ད་སྐད་ཆ་དང་བསམ་གཞིག་ཕན་ཚུན་རྟེན་ཅིང་འབྲེལ་བ་ཟེར་ན་ཡང་མཚོན་མི་ཐུབ་ནི། ད་འདི་ཁ་ཡིན་གྱི་ན་ཁོ་གི་འདི་གཉིས་ཀྱི་འབྲེལ་བ་ད་ཞིག་གི་ད་འདི་མོ་ཟིག་རེད། དེ་གི་ད་ཁ་ཡིག་ཡིན་གྱི་ན། ད་སྐད་ཆ་དང་བསམ་གཞིག་གཉིས་འབྲེལ་བ་འདི་ལྟ་བུ། འདི་སྐད་ཆ་ལྟ་བུ་ཟེར་ན་འདི་བསམ་གཞིག་ལྟ་བུ་ནི། ཁོ་གཉིས་བར་རྟགས་ཟིག་རྒྱག་རྒྱུ་ན། ད་འདི་དང་འདི་ལ་ཀ་ན་གཅིག་མེད་གི། འདི་གཅིག་གོ་འདི་འདི་མེད་གི། ད་སྐད་ཆ་དང་བསམ་གཞིག་གཉིས་འབྲེལ་བ་འདི་ད་འདི་མོ་བྱེད་དགོས་གི་ཟེར། ད་འདི་ཕུང་བོ་ད་སྐད་ཆ་རེད་འགྲོ། ད་ཨ་ཆེ་ཁོ་གི་ཚིག་གི་ཡིན་ན་སྐད་ཆ་འདིའི་ནང་ནས་ད་ བསམ་གཞིག་འདི་ད་ཡིན་ན་སྦས་དོན། ད་ཁ་རྩང་ཅི་ཞིག་ནོ་མིག་གི་ཤེས་པ་དེ་ཡིན་ན་མིག་གི་ཡིན་ན་དབང་རྟེན་ད་སེར་མོའི་ཡུལ་ལྟ་བུ་ལ་ཟེར་གོ་ལ་ར། ཁྱོད་དེ་བཤད་གོ། མ་རེད་རེད། མིག་ཤེས་དང་ཡིན་ན་མིག་ཤེས་ཡིན་ན་འཛིན་པར་བྱེད་པའི་ཀ་རྟེན་ཟེར་གོ་ཀ་ར། ཨོ་ལེ། ལྕེ་ཤེས་དང་ལྕེ་ཤེས་དེ་འཛིན་པར་བྱེད་པའི་རྟེན་ཟེར་གོ་ཀ། རྟེན་དེ་གི་ལྕེ་ཤེས་འཛིན་པ་མ་གཏོགས་མིག་ཤེས་ཀྱིས་འཛིན་གི་མེད་ཀ། ཨོ་ལེ། མིག་ཤེས་འདི་འཛིན་དགོས་ན་ཡང་མིག་ཤེས་དེ་ར་ཡང་ཁི་འདི་གི་མིག་གི་ནང་ན་ཡིན་ན་སེར་མོའི་མེ་ཏོག་གི་ཡུལ་ལྟ་བུ་ཟེར་དེ་ཟེར་གོ་ཀ། ཁི་ཐུན་མོང་མ་ཡིན་པ་གི་བདག་རྐྱེན་བྱེད་པ་ཟེར་དེ་ཁི་གི་ད་ཡིན་ན་མིག་གི་ཤེས་པ་དེ་བདག་གི་ཐུག་གི། མིག་གི་རྟེན་འདི་གི་ཡིན་ན་ལྕེ་ཤེས་གི་ཤེས་པ་དེ་མོ། ད་ལྕེ་ཤེས་གི་ཤེས་པ་དེ་འཛིན་བྱེད་པོ་ཡང་ཁི་རྟེན་ཟེར་ཡོད། དེ་ནས་རྣ་ཤེས། ད་འོ་ཟོ་དབང་དྲུག་པོ་ཁི་དེ་ཡོད་ཀ་ཚད་མ་ན་ར། དེ་ཡོད། ད་གཅིག་ལ་གཅིག་ད་འོ་ཟོ་སྤྱིར་བཏང་ནི་ཚང་མ་དེ་མོ་རེད་ཟེར། ད་ཐམས་ཅད་མཁྱེན་པ་དང་སངས་རྒྱས་ལྟ་བུ་མཚོན་གྱི་ན་ད་དབང་པོ་དྲུག་པོ་ཧ་ནས་མིག་གི་རྟེན་གི་འདི་གི་ར་ལྕེ་གི་ཤེས་པ་ར་བ་གི་ཟེར། ད་6་6་3་36་གི་ལོག་འཇུག་གི་དེ་ཟེར་གོ་གི་མོ། ད་ཨ་ཆོ་ཚང་མ་སྤྱིར་བཏང་གི་གཉིས་རེད། དེས་ན་ད་འདི་ར་བཤད་གོ་ནོ་ཆི་ན་ཁི་གི་ཡིན་ན་བསམ་གཞིག་གི་རྟེན། ད་ཨ་ཅེ་བསམ་གཞིག་འདི་ད་ཅིག་གི་འདི་ཤེས་པ་ཁྱད་པར་ཅན་ན་འཇོག་ད་དེ་གི་རྟེན་ད་གང་རེད་ཟེར་ན་ད་ཆི་ཟིག་ཟིག་རེད་ད། སྐད་ཆ་རེད་ཟེར་རྒྱུ་ར། ཨོ་ལེ་ཡ། སྐད་ཆ་རེད་ཟེར་དགོས་ནོ་ད་དེང་སང་། ད་སྐད་ཆ་ལ་བརྟེན་ནས་ད་མྱི་དེ་གི་ཡིན་ན་བསམ་གཞིག་དེ་ད་ཡིན་ན་ཤེས་གི་རིག་གི་ཟེར་ནོ་རེད་ད། སྐད་ཆ་ལ་བརྟེན་ནས་ད་མྱི་དེ་གི་བསམ་གཞིག་དེ་ཁྱོད་ཀྱི་བསམ་གཞིག་དེ་བསམ་གཞིག་གི་འདང་རྒྱག་སོ་འདི་བསམ་བློ་གཏོང་དགོས་ན་ད་ངེས་པར་དུ་ཡིན་ན་སྐད་ཆ་བཏང་ནས་ད་བཙལ་དགོས་གི། ད་ཤེས་ག་འོ། དེ་གི་ད་ཁ་རྩང་ངས་བཤད་ནོ་ད་ཨ་ཆི་མཐར་གཏུགས་སོང་ན་ད་ཆི་ན། The map ལ་བཞག་མེད་ཀི། Map of the world ཟེར་གོ་ནོ། Map of the world ཟེར་གོ་ནོ། ས་ཁྲ་གི་འཛམ་གླིང་ཟེར་གོ་ནོ། དབྱིན་ཇི་གི་ཐད་བཤད་གོ་ནོ་ར། ཀྲུང་གོའི་རྒྱ་སྐད་དང་བོད་སྐད་ལྟ་བུ་མཚོན་རྒྱུ་ན་འཛམ་གླིང་གི་ས་ཁྲ། འོ་ལ་དེ་བཞག་ག་ད་འདི་ཚང་མ་ད་ཆི་ན་མཐར་གཏུགས་སོང་ན་སྐད་ཆ་གི་བསམ་གཞིག་གཏོང་སྟངས་མ་གཅིག་ཟིག་ད་ཤེས་ག་བསམ་གཞིག་དེང་སང་ཞིག་གི་ཞིབ་འཇུག་རྒྱ་ཆེན་པོ་ཡེད་གོ་གི་ད་འདྲ་བ་ད། དེ་གི་ད་འདི་ཁྲིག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 ་སོང་ནས་ད་ཨ་ཆི་གློག་ཀླད་གི་ནང་ང་ད་མ་འོངས་པ་ན་ཡིན་ན་སྐད་ཆ་གི་ད་འུ་ཚོ་མྱི་ལྟ་བུ་ཞིག་ད་སྐད་ཆ་བཤད་གི་འཇུག་རྒྱུ་ཟིག་གི་ཡོད་ནི་རེད། ད་ཤིན་ཤི་ཡན་གྱི་སོ་ར་འདི་ཡང་ཁ་འདི་ཁོ་ནོ་ད་སྐད་ཆ་གི་བརྡ་སྤྲོད་འདི་ཞིབ་འཇུག་ཅིག་གི་ཅིག་གི་སོང་ནས་ད་ཨ་ཅི་ཡིན་གྱི་ན་བསམ་གཞིག་ད་དེ་ནོ་གི་འདི་གློག་ཀླད་གི་སྐད་ཆ་བཤད་གི་འཇུག་རྒྱུ་ཟིག་ཁོ་ནི་རེད་ཡ། ད་སྐད་ཆ་བཤད་དགོས་ན་གང་ནས་བཙལ་དགོས་གི་ཟེར་ན་ད་ཚིག་གི་ནང་གི་བཙལ་དགོས་གི། བརྡ་སྤྲོད་ནང་གི་བཙལ་དགོས་གི་ཟེར། ནང་ལ་སོ། ཞིག་ཧན་སན་འདྲ་མོ་ཆེ་གི། དེ་ནི་དེ་གི་སྐད་ཆ་དང་བསམ་གཞིག་གཉིས་ཕན་ཚུན་གཏན་ནས་ནུས་པ་ཟིག་གོ་ནོ་འདི་ད་ཅི་དཔེ་ཆ་འདི་སྤྱི་བཤད་ནི་སྐད་བརྡ་རིག་པའི་སྤྱི་བཤད་ཟིག་འདི་མོ་ཟིག་བཤད་གོ་ནོ་མ་གཏོགས་དེང་སང་ཞིག་གི་བ་གི་ཞིབ་འཇུག་ཞིག་གི་གཏོང་གི་ཡོད་གི། འདི་ཅི་སློབ་ཐུན་འདི་སྔ་མོ་ནང་ད་ཐེངས་སློབ་ཐུན་འདི་མོ་ཟིག་བྱས་པ་ད་ཅི་ཡང་མ་ཟིག་ཧྲོ།